ཝེ། གྲོགས་པོ་ཆུང་ཆུང་ཚོ། ལྷག་དཀར་བཟང་། དེ་རིང་རྒྱལ་དབང་མཆོག་གི་སྐུའི་བླ་གཟའི་ཉིན། ང་ཚོས་མུ་མཐུད་བོད་ཡིག་དང་བོད་སྐད་ལ་དགའ་ཞེན་བྱེད་ཀྱི་ཡིན་ད། བྱས་ན་དེ་རིང་ང་ཚོས་ཤེས་རིག་ལས་ཁུངས་ནས་པར་འགྲེམས་ཞུས་པའི་ཝ་མོ་དང་བྱ་སྲེག་པ་ཞེས་པའི་སྒྲུང་དེ་མཉམ་དུ་ཀློག་རྒྱུ་ཡིན། གནའ་སྔ་མོ་ཞིག་ལ་ཝ་མོ་དང་བྱ་སྲེག་པ་གཉིས་གྲོགས་པོ་ཡིན། ཉིན་ཞིག་བྱ་སྲེག་པ་ཟས་འཚོལ་དུ་ཕྱིན། ཝ་མོ་ཡིས་བྱ་སྲེག་པར་ཕྲུ་གུ་བདུན་ཡོད་པའི་ནང་ནས་གཅིག་བཟས། བྱ་སྲེག་པས་ཝ་མོ་གླགས་མི་འཁེལ་སྟབས། ཤེས་ཀྱང་མ་ཤེས་ཁུལ་བྱས་ནས་བསྡད། ཝ་མོ་ཟ་རྔམ་ལངས་ནས་ཉི་མ་རེ་རེ་བཞིན་བྱ་སྲེག་པའི་ཕྲུ་གུ་རེ་རེ་བྱས་ནས་ཟོས་པས། བྱ་སྲེག་པའི་སྙིང་ལ་ན་ཟུག་གཏོང་ཡང་ཝ་མོ་ལ་ཅི་ཡང་བྱེད་མ་ནུས་པར་ཐབས་ཟད་འུ་ཐུག་ནས་བསྡད། ཉིན་ཞིག་བྱ་སྲེག་པ་ཟས་འཚོལ་དུ་འགྲོ་སྐབས་ནགས་ཚལ་གྱི་འདབས་ན་རྔོན་པ་ཞིག་གིས་རྙི་འཛུགས་བཞིན་པ་མཐོང་། བྱ་སྲེག་པའི་སེམས་ནང་ད་ཝ་ལ་འཁོན་ལན་སློག་པའི་དུས་ལ་སླེབས་སོང་སྙམ་ནས། གྲོགས་པོ་ཝ་ཡི་འཁྲིས་ལ་ཕྱིན་ཏེ། གྲོགས་པོ། ཕ་གི་ན་ཟ་རྒྱུ་ཞིག་འདུག་ཁྱོད་རང་མེད་པས་ང་གཅིག་པུས་ཟ་མ་ཕོད། ངེད་གཉིས་མཉམ་དུ་ཟ་བར་འགྲོ། ཞེས་ལབ་སྟེ་ཁྲིད་ཕྱིན། བྱ་སྲེག་པས་རྙི་སྟེང་གི་ཤ་བསྟན་ནས། གྲོགས་པོ་ཝ་མོ་ལགས། ཁྱེད་ཀྱིས་སྔོན་ལ་མཆོད་དང་། ཞེས་ལབ་པར། ཝ་མོས། འདིར་རྙི་བཙུགས་མེད་དམ། ཞེས་ཞེད་སྣང་སྐྱེ་ཞོར་ཕྱིར་ནུར་ཞིག་བྱས། བྱ་སྲེག་པས། རྙི་བཙུགས་ཡོད་མེད་ངས་བལྟས་ཆོག་ཅེས་ལབ། བྱ་སྲེག་པས་གཤོག་པ་བརྐྱངས་པ་དང་རྐང་པ་བསྐུམས་ཏེ་ཤ་དེའི་སྟེང་ནས་ཁམ་འགའ་བཏོགས་པ་དང་། གྲོགས་པོ་ཝ་མོ་ལགས། རྙི་བཙུགས་མི་འདུག་ཐུགས་ལྷོད་ལྷོད་བྱས་ནས་མཆོད་དང་། ཞེས་བཤད། ཝ་མོ་ལྟོགས་རྔམ་གྱིས་ཤ་ཡོད་སར་ཕྱིན་ཏེ་འཐེན་པས་རྙི་ནང་ཚུད་པ་རེད། ཝ་མོས་མཇུག་མ་གཡུག་གཡུག་བྱེད་བཞིན། གྲོགས་པོ་སྲེག་པ་ལགས། གྲོགས་པོ་སྲེག་པ་ལགས། ང་སྐྱོབས་དང་། ཞེས་ཡང་ཡང་བོས། བྱ་སྲེག་པས་བྱམས་ལ་ཉེ་རིང་ཕྱེས་པ་དང་། གྲོགས་ལ་བརྐུས་པའི་ཉེས་པ་ཡིན། ཁྲེལ་མེད་སྙིང་མེད་ཝ་མོ་ལ། ལས་ཀྱི་རྣམ་སྨིན་བྱུང་བའི་མདའ། སེམས་ལ་བཞག་ན་བྱ་སྲེག་པ། ངན་ཀྱང་བུ་ཤ་ལོན་པར་གདའ། ཞེས་ལབ། ཝ་མོས། ལས་ལ་དགེ་སྡིག་ཡོད་པ་ཆ་མཆིས་ཏེ། རྣམ་སྨིན་འཕྲལ་དུ་འོང་བ་ཆ་མ་མཆིས། བདག་ལ་སྔར་དྲིན་ཁྱོད་ཉིད་ཆེ་བ་ལས། ད་རེས་ང་ནི་ཁྱེད་ཀྱིས་བསླུས་པས་ཕུང་། ཞེས་བཤད། སྐབས་དེར་རྔོན་པ་སླེབས་པ་དང་ཝ་མོ་རྙི་ཁྲ་ནང་བཅུག་སྟེ་ཁྱེར་ནས་ཕྱིན་པ་རེད། གནོད་སེམས་ཅན་གྱི་ཚིག་མི་ཉན། དེ་ཡི་ཚིག་རྣམས་ཉན་བྱེད་ན། བདག་ལ་ཕན་པ་མི་འབྱུང་སྟེ། ཝ་ནི་སྲེག་པས་ཕུང་བ་བཞིན། འོ་ཡ། དེ་རིང་གི་སྒྲུང་འདི་འདུག་ཚར་སོང་། གྲོགས་པོ་ཆུང་ཆུང་ཚོ། ཁྱེད་ཚོས་དུས་རྟག་ཏུ་རང་གཞན་ཀུན་ལ་ཡང་ཕན་ཐོགས་བྱེད་ཐུབ་མཁན་གྱི་གྲོགས་པོ་བཟང་པོ་ཞིག་འཚོལ་ཐུབ་པ་བྱེད་ཨ།